ཡིན་གྱི་མེད། ག་རེ་ཡིན་གྱི། གང་གི། ག་ཅིག་རྐུབ་བཀྱག་ར་མ་ཟེར། དེ་ཁ་ལག་ལ་ཡོད་མེད་ད་ཕུལ་ལ་ཅི་ར། ཨང་ཀི་ཁ་ལག་དེ་ལ་མ་མང་ནི། ཁྱེད་ཚོ་ཁ་ལག་ངའི་ཁ་ལག་ཏི་རེ། ང་ཚོ་ད་སིམ་ཉོས་དེ་ད། སིམ་ཉོས་ས་མ་འཇོན་ཏི་ལགས་ཀྱིས་དེ། འདི་ཚོང་ཁང་ནང་ཅ་ལག་ཡག་པོ་དཔེ་རག་གི་རེད་ལོ། ལ་ཕིང་བཙོང་ས་དེ་དང་དགོན་པ་གི་འགྲམ་ལ། ང་ག་དུས་ནས་ཁོ་ཚོ་ཉོ་ཡ་ཡག་པོ་འདུག་རྒྱ་གར་དེ་དུས་ཟླ་བ་གཅིག་རིང་ག་ར་རྒྱལ་ས་པར་རྒྱལ་ས། इधर इधर उधर उधर ལ། आंडा, सूपी, छोले, འདི་ཨ་ལུ་ཏར་ཀ་རི། ཞིམ་ཉམས་སུ་དོན་ལེན་བྱེད་མི་ཁ་ཤས་དེ་སྦྱིན་བདག་ལ་དེ། འདི་ལ་ཁ་ལག་ར་དོན་ལེན་བྱེད་མི་འདུག་དེ་ད་ཁ་ལག་གོ་ཉུང་བ་ཅིག་ལེན་ཤེས་ཅོ་ཅོ་ཡིན། ཌའི་ཊིང་ཅིག་ན་གི་དེ་ཌའི་ཊིང་ཅིག་ཟེར་དེ། རྒན་དེ་རྒན། ང་ཚོ་དེ། ཝ་ལ། ཁའོ་ཅོ། ཇ་ཡི་འདུག་ཇ་འདུག་ཇ། ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་རྒྱ་གར་སླེབས། ད་དེ་རིང་ང་ཚོ་པི་སི་ཐུག་ག་འགྲོ་གི་ཡོད། ངའི་ཨ་ཅག་རྒན་པ་གི་བུ་མོ་ཆུང་བ་ནར་སིང་ར། བུ་མོ་ཐུག་ག་འགྲོ་དེ་གནམ་གྱི་ནང་། གནམ་གྱི། Are you ready? ང་གྲ་སྒྲིག་ཡིན། ད་གྲ་སྒྲིག་བྱས་ནས་འགྲོ་དེ། མོ་ཊ་ནང་ལ། མོ་ཊ་ནང་འགྲོ་དེ། ཌྲའི་ཝར་སུ། ཌྲའི་ཝར་རྒྱ་གར་རེད་ཤི་སུ། དེ་ཌྲའི་ཝར་སུ་ཇི་ལྟར་དེ། पता है? कहाँ जाने हो? दाई जाना हो काठमांडू। ཁེ། ད་ཁོ་རང་གསུམ་ནི་འགྲོ་དེ་ཤག་ད་ང་ནི་བསྡད་ཡོད། ཨ་ནི་ད། ཁ་སང་ནི་མི་ཁ་ཤས་ཀྱིས་ད། བི་ཟ་ལ་ཉི་མ་ག་ཚོད་འགོར་སོང་། ག་འདྲ་ཕྱིན་རག་སོང་། ག་འདྲ་ཕྱིན་རག་ཡ་ཅོ། བི་ཟ་འདྲ་བོ་ཅིག་ཡིན་ན་ང་རང་ཚོ་འདྲ་བོ་ཡིན་ན། ནམ་རྒྱུན་སྤྱི་ཟླ་7པའི་ཏ་རིག་1ལ་སྟེར། སྤྱི་ཟླ་7པའི་ཏ་རིག་1། དེ་ད་ངེད་ཀྱི་ཏ་རིག་30། 28 30འདྲ་བོ་ཅིག་སྟེར། ག་ཅི་ན་ན་དེ་གི་མ་ལ་གཟའ་པ་སངས་མ་རེད། སྤེན་པ་ཉི་མ་ཁེལ་ས། སྤེན་པ་ཉིན་མོ་སྟེར་ར། བཊ་ཨ་ནི་ཏ་རིག་1ནས་གཟའ་ཟླ་བ་ནས་ཡར་ཕུལ་ར། ད་གཞུང་ལས་ཁུངས་བཏང་ཡ་དེ་ར། གཟའ་ཟླ་བར་འབྱོར་ཐོ་བྱུང་རེད། ཨ་ནི་ཟླ་བ་གཅིག་དང་ཉི་མ་8ཏག་ཏག་ཏིག་ཏིག་འགོར། ཏ་རིག་8ཉིན་མོ་དེ་བི་ཟ་རག་ལན་མེ་སེ་ཇི་སླེབས་སོང་། ལམ་སང་ཨ་ནི་གནམ་གྲུ་ཊི་ཀེ་ཊི་བུག་ཕྱིན་པ། གནམ་གྲུ་ཊི་ཀེ་ཊི་མོ་སི་ལི་གོང་ཆེན་པོ་འདྲ་བོ་ཞིག་ཡོད་ཡ། ང་ཚོ་ལ་ནི་ཉི་མ་བིང་ཁང་550འདྲ་བོ་ཞིག་འགྲོ། ད་ལྟ་དེ་510ལ། ཡར་འགྲོ་མར་འགྲོ་གཉིས་ཆ་ར། 510ལ་རག་སོང་། བི་སི་ཏ་ར་རག་ཨ་ནི་ཡ་ཡོད་ཡག་པོ་བྱུང་སོང་། ཨ་ནི་ཁྱོད་རང་ཚོ་ལ་ག་རེ་ཡིན་ལབ་ན། སོ་སོ་ད་བི་ཟ་ཞུ་གཏུག་དགོས་འདུག་ར། གལ་སྲིད་འགྲོ་ཡ་ཡིན་ན་སོ་སོ་ཐག་བཅད་ཚར་ཡིན་ན། ཟླ་བ་གཅིག་དང་ཕྱེད་ཀ་སྔོན་ནས་ཁྱོད་རང་ཚོ་ཤོག་གུ་དེ་ཚོ་ཡར་སྤྲད་ཚར་བ་བྱོས་ཤིག་ད་བི་གའི་བུ་ནར་སིང་བུ་མོ་མཛེས་མ་མཛེས་མ་སླེབས་འདུག་མཛེས་མ་མཛེས་མ་སླེབས་འདུག་ད་དེ་ཝེ་ཊིང་རུམ་རེད་ཤག་དེ་ཝེ་ཊི་བྱེད་བསྡད་རེད་ཤག་དེ་ལུང་གུ་བཏང་སྐྱེའུ་བྱེད་བསྡད་ས། འདི་ཨ་ཅག་ལིས་ད། One, two, three. དེ་ཨ་ཅག་དེ་ཉ་འགྲོ་ཉ་འགྲོ་ལི་དུ་ཉ་འགྲོ། དུ་ལོ་ཉ་འགྲོ་ཁྱོད་ར་ཉ་འགྲོ་ལི། ཨོ་ད་མོ་ལི་དུ་རེས་དེ་ནི་ད། ཡ་ཡ་ཡ། ད་ད་ད། འདི་འདི། སུར་འདི། ཅི་ཅི་མིང་ག་རེ། སུ་རེད། ཡ་ད། ན་མ་སྟེ། ང་ཚོ་གི་ཨེ་ཇེན་ཊི་བི་ནོད། ཨེ་ཇེན་ཊི་བི་ནོད་ནི་མོར་པཱལ། མོར་པཱལ་རེད་ཤག་ཉང་། ནམ་མཁའི་ཉོན། ནམ་མཁའི་འདྲ་གུ། ད་དེ་ཟེར། ནམ་མཁའི་ཆུ་བ་ཉོན་རེད་ཤག་ཉང་། ད་གོ་ཞུ་དེ་རེད་ཤག་གི། ཉམས་པ་རེད་ནི། इधर आ, इधर आ। ནམ་མཁའི་དེ་ལམ་སང་བྲའུན་ལྟ་ཡིར་ད་ཤག་བྲའུན་འགྲོ་དེ་མ་རེད། मैंने बताया ना भैया ने, अभी छुट्टी कर लियो। मैं तो बोल रहा हूँ 4 बजे, तुम 4 बजे मान लो। वो बोलेगा 4 बजे है तो जमुना में छुट्टी पड़ेगा, पर्ची लगेगा। आप ही बोले छुट्टी हो जाएगी तो। मैं उसको फोन, फूला देवी को फोन करूंगा। पहले फूला देवी। ནམ་མཁའི་གི་ཅོ་ཡིས་དེ། ये है कि फालतू क्या लाला जी कपड़ा काट रहे हैं मेरे। लाला। लाला देखना, आप फालतू का कपड़ा देगा, देखना, फालतू देगा। देखना। बोलो, देखना, देखना। ये वीडियो किसको भेज रहे हैं आप? ये यूट्यूब में डालेगा। अच्छा। लाला स्पेशल क्यों तुमको होता है? तुमको मानता नहीं। ले लो ये। हाँ, ले ले, ज्यादा है ना। 6, 6:30। टिबेटन श्री। आज मेरे पास शिरिंग मैडम आया है। हाँ। पेरिस से, पेरिस से, सॉरी। इनका बहुत बहुत धन्यवाद। और ये अपनी बहन के साथ आए हैं, अपने पति के साथ आए हैं, मेरे पति अपने है। जीजा के साथ आए हैं, अपने भैया के साथ आए हैं, अपनी एक फ्रेंड के साथ आए हैं। और यह छुबा मेरे से परमानेंट लेके जाते हैं। इनकी आमा पाला भी मेरे पास आता था, अब ये बच्चा लोग मेरे पास आता है। ये हमेशा इनके बच्चे भी आगे मेरे पास आते रहे और हमारे बच्चे भी इनको भेजते रहे। जय श्री राम। जय श्री राम। ये तो है ही है। लाले। སྦྱིན་བདག་སྦྱིན་བདག་སྦྱིན་བདག་རྣམ་རྒྱལ་དང་དཔའ་ལོ་ལ་ཏེ། ཕྱུ་པ་སྦྱིན་བདག་སྦྱིན་བདག་ཅིག་དེ། སྦྱིན་བདག་ཆེན་པོ་པོ་གི་དེ་ཤི། རྣམ་རྒྱལ། ཐུགས་རྗེ་ཆེ་རུ་ལའི་མེ། ཐུགས་རྗེ་ཆེ་དང་ཚང་མ་ཡག་པོ་སེམས་ཀྱི་རེ་འདུན་ལ་ཡོད། ཐུགས་རྗེ་ཆེ་གནང་། སུ་ལ། ཨའི་ཏིན་སི་དང་ཇེ་ལེགས་འགྲུབ། ཨ་ནི་གང་རྒྱ་གར་དེ་དུ་ནི་ཧར་ཤིད་ཀྱི་ཡོད་ན་མེད་ན་རེད་ད། ང་ཚོ་ག་ཅིག་ཕྱུ་པ་བཙེམ་ནི། ཁོ་དེ་ནི་མ་དོན་གྱི་རེད་བ། ཕ་གི་ཀོར་ནར་ལ་དུ་ཁན་ཅུན་ཅུན་བྱོས་རེད་ཁོ་ལ། ནང་ལོགས་འཛུགས་རེད་དེ། དེ་ཉོ་ས་དུ་བ། དེ་སྒང་ལ་ཕྱུ་པ་དུ་ཁན་རེད། ཨ་ནི་དེ་ཧར་ཤིད་བ་ཡ་གི་དུ་ཁན་དེ། ཡ་ད་རྣམ་རྒྱལ་ཕྱུ་པ་སུ་རེད། हाँ, ठीक है, ठीक है। ठीक है ना? आपको अंदाजा होगा ना? आप सीधे रहो। हाँ, आप देखो, नॉर्मल कितना पहनते हैं आदमी लोग? हाँ, भाई, इसमें ཁྱོད་རང་ས་ཏན། ठीक है ना? हाँ, इतना ठीक है, इतना हाँ, ठीक है। हाँ, ठीक है, ठीक है। इनको नीचे से नीचे ही है। हाँ, हाँ, ठीक है, ठीक है। नीचे से बहुत नीचे ही है। लंबा तो नीचे। बाजू को। बाजू आप रखो, जितना, कितना। करेला डोबरा, चटनी, आलू, ཤོ། ད་དངོས་གནས་ཐ་ལི་ལེར་ད་རྒྱ་ལུང་པ་ཡི་ཐ་ལི། ཐ་ལི། ཨ་ནི་སོང་། ཨ་ནི་སི་པི་ཅང་གོ། ད་ཟ་རེད། ཨ་སྐད་གྲགས་ཚོ་ཏི་ཏི། དགོངས་དག། ག་རེ་ཡིན་གྱི། ཝེཇ་ཅོ་མེན། ཝེཇ་ཅོ་མེན་རྣམ་རྒྱལ། टमाटर ज़्यादा होते हैं। ཅི་ལི་པོ་ཊེ་ཊོ་ང་དེ་ག་རང་ཟས་འདུག་ཁ་ལག་ག་རེ་ང་ཡིན། མོག་མོག་གཉིས་ང་ཡིན་པས། མོག་མོག་ཚ་ང་ཕེབས་ཤིག་པི་ལེཊ་གཉིས་སིང་ཟོ་ཞིག་གཉིས་ཆ་ལ་འདྲ་ཕེབས་ཤིག་ཨོ་ཀེ། རྣམ་རྒྱལ་ག་ཅིག་ཝ། ག་རེ། ཝེཇ་ཅོ་མེན་མ་རེད། ཧལ་དི་ཅོ་མེན་རེད། ཨེ་རེ་སེའུ་གཏོང་མ་ནི། ག་རེ་སྒོ་ང་བླུགས་ཡིན། ཡིན་ན། རྣམ་རྒྱལ། ཊེསི་ཊི་བྱེད་དང་ཞིམ་པོ་ཚུར་ཤོག་ད་ག་ལ་ཡིན་ད། ངོ་དེ་ཊེསི་ཊི་བྱེད་ཆོག་ག་འདྲ་ཡོད། ཞིམ་པོ་དེ། ཅོག་རྒྱག་ཏུ་སོང་། ཨ་ལེ་ར་འདི་ད་མང་ཤོས་ཟ་དགོས་བསམ་ས། ག་བ་འགྲོ་ར་འདི་ཟ་ཡིན་པ། ཞིམ་དེ། ཁ་སང་ཟ་བ་འགྲོ་ས་འདི་ག་ཅི་ཡི་འདི་ཞིམ་པོ་འདུག་འདི་ཡི་ཡ་ཡི་ཞིམ་པོ་འདུག་མ་རེད། སྒྲོལ་མ་ག་ཅི། སྒྲོལ་མ་འོ། སྒྲོལ་མ་སྒྲོལ་མ་རེད། རེད་བྱུང་། ད་ལྟ་དེ་ཀྲི་ཀྲི་བཟང་། ཡ་ཡི་རྙིང་པ་ར། ཨ་དེ། ཅི་མོ། བབ་མོ་མོ། རྒྱུ་མ་ཟ་ཚར་ད་བྱེད་ག་ངེད་ཀྱི་ཕེ་ཝ་རིཊ་ཀི་རི་སི་པི་ཅི་ལི་ཕ་རའི། པོ་ཊེ་ཊོ་ལ་ཡི་ར། ཨ་འདི་ཝེཇ་མོ་མོ་འདི་ཅི་ལི་ཅི་ཀན་རེད་ཤག་ཨ་ནི། ད་ཕའི་ནལ་ལི་མོ་ཧི་ཏོ་རག་སྟེ་ལ། ཝར་ཇིན་མོ་ཧི་ཏོ། ད་ཟ་འོ་ར། ཡིན་ད། ཨ་དེ། ཨ་ཅི་ཅོ་ཅོ། གནམ་ལ། ད་དེ་རིང་གནམ་རྒྱ་གར་སླེབས་ནས་ཕྱིན་ནས་ར། ཝེཇ་ཁ་ལག་ཡག་པོ་རག་སྐོར་ལ། པེ་རི་སི་ན་ཁ་ལག་ཅེ་རང་མར་གོ་ལ། ཀ་ལི་པེ་རང་ཅེ་རང་ཅེ། མོག་མོག་དེ་བྲོ་བ་ཅིག་ཏོ། མོག་མོག་ནི་ཅིག་ཏོ། མོག་མོག་གཅིག་པོ་ཟ་བ་མོག་མོག་ཟ་ས་ཞུ། འདི་རེད། སྒྲོལ་མ་བཟང་ར་འདུག་སྒྲོལ་མ་བཟང་ཡ་ཡུལ་རྙིང་པ་རེད། སྒྲོལ་མ་བཟང་། རྒྱུ་མ་ནི་རྒྱུ་མ་ཞིམ་པ་ཅིག་ཨ་ཅོ་ཅོ་ངའི་ཁྱིམ་ན། ཨོ་ཚང་མ་ལོ་ལ་ཐུགས་རྗེ་གནང་། ད་རིང་གི་ཝི་ལོག་དེ་ག་རང་ཡིན། བའི་བའི། ཨན་ཚང་མ་ལོ་ལ་ཚེ་རིང་དགའ།